སྔགས་བཟླ་དེ་ཡིན་པ་རེད། སྔགས་བཟླ་དེ། ད་སྔགས་བཟླ་དེ་ག་རེ་རེད་ཟེར་ན། སྔགས་བཟླ་དེ་ལ་ཡང་ཅིག་དེ་ལ་ཡང་རིམ་པ་གཉིས་རེ་ཅིག་ཡོད་པའི་བཟོ་ཅིག་དང་པོ་དེ་ག་རེ་ཟེར་ན། གསོལ་བ་བཏབ་ནས་ཐུགས་རྒྱུད་བསྐུལ་ཡ། འཕགས་པ་སྤྱན་རས་གཟིགས་ལ་ཡ་གསོལ་འདེབས་བྱས་བྱས། འཕགས་པ་སྤྱན་རས་གཟིགས་ལ་ཡ་ད་ཅིག་སྐུལ་ལྕག་འདྲ་པོ་ཅིག་ཁོང་ལ་སྐུལ་མ་བྱས་ཡ། གཉིས་པ་དེ་ད་སྤྲོ་བསྡུ་ལ་བརྟེན་ནས་སྒོ་གསུམ་ལྷ་ཡི་རྣལ་འབྱོར་དུ་བྱ་ས་དེ་ཡིན་པ་རེད། ད་ག་ད་དེ་ཅིག་དེ་ནས་ཡིན་དུས་ད་དང་པོ་དེ་གསོལ་བ་བཏབ་ཡ་དེ་ཡིན་པ་རེད། གསོལ་བ་བཏབ་ཡ་དེ། ཨ་ནི་ཇོ་བོ་སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ཡ་དེ། ད་དེ་གི་གསོལ་འདེབས་དེ་ཡིན་པ་རེད། ད་དེ་ག་རེ་ཟེར་ན། ད་ཅིག་རང་གཙོ་བོར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ལ་ཡ་དེ་ནི་འཕགས་པ་སྤྱན་རས་གཟིགས་དེ་འདྲས་བཞུགས་ཡོད། ད་གང་ལྟར་སྤྱི་བོ་ལ་ཡ་ཚུར་ག་རེ་ཞུ་བའི་འཕགས་པ་སྤྱན་རས་གཟིགས་བཞུགས་ཡོད་སྙམ་པའི་མོས་པ་བྱས། ད་འཕགས་པ་སྤྱན་རས་གཟིགས་བཞུགས་ཡོད་པ་ཡིན་དུས་ཙང་། ད་འཕགས་པ་སྤྱན་རས་གཟིགས་དེ་ད་ཕལ་ཆེར་ཞལ་སྐོར་ཕྱོགས་འདྲ་པོ་དེ་ག་འདྲ་རེད་ཟེར་ཡ་ཅིག་སྐད་ཆ་ཡོང་གི་རེད་བ། ད་ཕལ་ཆེར་ཚུལ་སོ་སོ་ལ་ཞལ་ཕྱོགས་བསྡད་ན་འགྲིག་གི་མེད་འགྲོ། ག་རེ་ཟེར་ན། ག་རེ་ཞུ་ཅིག་འཛུམ་པའི་བརྩེ་བའི་སྤྱན་གྱིས་བདག་ལ་གཟིགས་བསྡད་པ་ཅིག་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ན་ཞལ་དེ་ཕར་ཕྱོགས་བསྡད་ན་འགྲིག་གི་མི་འདུག་བ། ཞལ་དེ་སོ་སོ་ལ་ཕྱོགས་བསྡད་པ་ཅིག་དགོས་འདུག་བ། དེ་འདྲ་ཡིན་དུས་ཞལ་རང་ཉིད་ལ་ཕྱོགས་བསྡད་པ་དེ་འདྲ་ཅིག་འཕགས་པ་སྤྱན་རས་གཟིགས་ཡོད་པ་བྱས། ད་འཕགས་པ་སྤྱན་རས་གཟིགས་དེ་ལ་ཡ་ཨ་ནི་རང་དང་ཅིག་སོ་སོའི་ཉེ་འཁོར་ལ་ཡོད་པའི་ཅིག་སེམས་ཅན་གསལ་བཏབ་བཞག་པ་དེ་དག་ཐམས་ཅད་མགྲིན་གཅིག་པ། ཐམས་ཅད་མཉམ་དུ། ག་རེ་ཞུ་བའི་100%་པའི་ཁོང་ལ་ཡ་པའི་བློ་གཏད་འདྲ་བཅོལ་བྱས། དེ་འདྲས་ཀྱི་ད་གང་ལྟར་རིགས་དྲུག་གི་སེམས་ཅན་ཐམས་ཅད་འཁོར་བའི་གནས་ལས་བསྒྲལ་བའི་ཆེད་དུ། བསྒྲལ་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་དུ་གསོལ། ཐར་པ་དང་ཐམས་ཅད་མཁྱེན་པའི་གི་ས་ལ་འདྲེན་དུ་གསོལ་ཟེར་ཡག་གི་ད་དེ་འདྲས་ཀྱི་པའི་གསོལ་འདེབས་བྱས་ཡིན་པ་རེད། ད་དེ་གསོལ་འདེབས་དེ་ད་གིན་ངས་གོང་དུ་སྐྱོར་བསྡད་ཡག་གི་ཇོ་བོ་སྐྱོན་གྱིས་མ་གོས་སྐུ་མདོག་དཀར་ཟེར་ཡག་དེ་རེད། དེ་གསོལ་འདེབས་དེ་ད་ཚར་21་འདོན་ནའང་འདྲ། ཚར་བདུན་འདོན་ནའང་འདྲ། ཚར་100་འདོན་ནའང་འདྲ། ད་ཁྱད་པར་ཡོད་མ་རེད། གང་ལྟར་ཅིག་སོ་སོ་ལ་ཅིག་ཏོག་ཙམ་སེམས་ལ་ཡང་ཚོར་བ་ཅིག་མ་བྱུང་བར་དུ་འདོན་ཐུབ་ན་ཡག་པོ་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་གི་ཡང་སྐབས་འདི་ལ་ཡང་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་བསྟོད་པ་གཞན་དག་དཔེར་ན། མདོ་སྡེ་པདྨ་དཀར་པོའི་ནང་གི་ཅིག་ག་རེ་ཟེར། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ནི་སྒོའི་ལེའུ་ཟེར་ཡོད་པ། དཔེར་ན་རྒྱ་སྐད་ནང་ལོགས་ལ་བུ་མིན་ཕིང་ཟེར་བ་རེད་པ། བུ་མིན་ཕིང་། ད་དེ་སྐབས་འདིར་འདོན་ནའང་འགྲིག་གི་རེད། ཨ་ནི་ད་ནང་བཞིན་གྱི་དགེ་སློང་མ་དཔའ་མོས་མཛད་བཞག་པའི་གི་འཕགས་པ་སྤྱན་རས་གཟིགས་ཀྱི་བསྟོད་པ་དེ་ཡང་འདི་སྐབས་འདིར་འདོན་ན་འགྲིག་གི་རེད། ད་ནང་བཞིན་སློབ་དཔོན་ཟླ་བ་གྲགས་པས་མཛད་བཞག་པའི་སྤྱན་རས་གཟིགས་ཀྱི་སྤྱན་རས་གཟིགས་ལ་མན་ངག་གི་སྒོ་ནས་བསྟོད་པ་ཟེར་ཅིག་ཡོང་བསྡད་ཡོད་རེད། ད་དེ་ཡང་སྐབས་འདིར་འདོན་ན་འགྲིག་གི་རེད། ད་མདོར་ན་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་པའི་གསོལ་འདེབས་བྱིན་རླབས་དང་ལྡན་པའི་གསོལ་འདེབས་ག་འདྲ་ཅིག་ཡོད་པ་ཡིན་ན་ཡང་སྐབས་འདི་ལ་ཡང་། ད་དེ་གི་ག་རེ་ཞུ་ཅིག་གསོལ་འདེབས་ཀྱི་ཡན་ལག་རུ་བྱས་བྱས་ད་གང་ལྟར་འདོན་ན་འགྲིག་གི་རེད། ད་མདོར་ན་ཅིག་སོ་སོ་ལ་ཅིག་གཙོ་བོ་དེ་ཅིག་ག་རེ་ཞུ་ཅིག་འཕགས་པ་སྤྱན་རས་གཟིགས་ལ་ཡ་བློ་གཏད་ཡིད་ཆེས་རྙེད་ཡག་ཅིག་དང་སྐྱེ་ཡག་ཅིག་དང་། ད་ནང་བཞིན་གྱི་པའི་ག་རེ་ཞུ། ད་ཁྱེད་ཀྱིས་དགོངས་ཀྱི་རེད། ཁྱེད་ཀྱིས་མཁྱེན་གྱི་རེད། ད་གང་ལྟར་ངའི་གི་པའི་ཅིག་འདི་ཕྱི་གཉིས་ཀྱི་པའི་འདུན་མ་ཟེར་ན་འདྲ། འདི་ཕྱི་གཉིས་ཀྱི་པའི་གནས་སྟངས་དེ་ཁྱོད་རང་ལ་པའི་100%་པའི་སྐྱབས་བཅོལ། ཁྱེད་རང་ལ་100%་བློས་བཀལ་ཡོད་ད་ཟེར་བ་དེ་འདྲ་ཅིག་ད་གང་ལྟར་ག་རེ་ཞུ་ད་ཅིག་འཕགས་པ་སྤྱན་རས་གཟིགས་ལ་བློ་གཏད་ཡིད་ཆེས་སྐྱེ་ཡག་རེད་པ། དེ་འདྲ་ཅིག་དགོས་ཀྱི་རེད་པ། དེ་འདྲ་ཡིན་པའི་རྒྱུ་མཚན་དེ་རྒྱུ་མཚན་བརྟེན་ནས་ད་གང་ལྟར་གསོལ་འདེབས་སོ་སོའི་གང་ཤེས་ཤེས། ཨ་ནི་སོ་སོ་ཅིག་ཚོར་བ་གང་ག་བ་གསོལ་འདེབས་ག་རེ་ལ་ཡང་མོས་པ་བྱས་ཡོད་ན་ཡང་དེ་ག་རེ་འདོན་ནའི་ཁྱད་པར་ཟེར་གྱི་ཡོད་མ་རེད། ད་དེ་གི་གསོལ་འདེབས་ཀྱི་སྒོ་ནས་ཐུགས་རྒྱུད་བསྐུལ་བ་ཟེར་ཡག་དེ་ཡིན་པ་རེད། ད་དེ་ནས་སྔགས་བཟླ་བའི་གི་ཡན་ལག་གཉིས་པ་དེ་ག་རེ་ཟེར་ན། སྤྲོ་བསྡུ་ལ་བརྟེན་ནས་སྒོ་གསུམ་ལྷ་ཡི་རྣལ་འབྱོར་དུ་སྒྲུབ་པ་ཟེར་ཡག་དེ་རེད། ད་དེ་འདྲའི་གི་གོང་དུ་འཕགས་པ་སྤྱན་རས་གཟིགས་ལ་ཡ་པའི་སེམས་རྩེ་གཅིག་པའི་སྒོ་ནས་གསོལ་བ་བཏབ། གསོལ་བ་བཏབ་ནས་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཅིག་སྐུལ་ལྕག་རུ་ཞུས་བྱས། ཐུགས་ལ་ཡང་སྐུལ་ལྕག་རུ་ཞུས་བྱས། ཁོང་ལ་སྐུལ་མ་ཞུས་པ་ལ་བརྟེན་ནས། ཨ་ནི་སྤྱི་བོའི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དེ་ལས་འོད་ཟེར་ཁ་དོག་ལྔ་ལྡན། དེའི་ནང་ནས་ཀྱང་དཀར་པོ་ཤས་ཆེ་བ། ཁ་དོག་ལྔ་ཡོད་པ་ཅིག་དེའི་ནང་ནས་དཀར་པོ་ཤུགས་ཆེ་བ། དཔག་ཏུ་མེད་པ། འཕྲོས་ནས་ཨ་ནི་བདག་དང་སེམས་ཅན་ཐམས་ཅད་ལ་ཕོག་པ་ཙམ་གྱིས། ཨ་ནི་ད་དཔེར་ན་མུན་པའི་ནང་ལོགས་ལ་ཡང་སྒྲོན་མེ་སྤར་ཡོང་དུས་ཙང་ནས་མུན་པ་སེལ་བ་ནང་བཞིན་བྱས་བྱས། གང་ལྟར་ཅིག་ད་ང་རང་ཚོའི་སེམས་རྒྱུད་ལ་ཡོད་པའི་ད་ཅིག་ཐོག་མ་མེད་པ་ནས་མ་གྱུར་ནས་ཡོད་བསྡད་པའི་ཅིག་མ་རིག་པ། མ་རིག་པའི་མུན་པ་མཐུག་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཅིག་ཉི་མ་རྩ་ནས་ཕོག་མ་མྱོང་བ། འོད་རྩ་ནས་ཕོག་མ་མྱོང་བའི་ཨ་ནི་ཅིག་སྨག་རུམ་མུན་པ་ནང་བཞིན་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་འོད་ཟེར་དེ་ཕོག་པ་ཙམ་ཞིག་གིས་ད་གང་ལྟར་འཁོར་བ་ཐོག་མ་མེད་པ་ནས་བསྐལ་པ་སྟོང་ཕྲག་བསྐལ་པ་སྟོང་བསྐལ་པ་དུ་མ་ལ་ཡང་པའི་འོད་རྩ་ནས་ཕོག་མ་མྱོང་བའི་ས་ཆ་ལ་འོད་ཕོག་པ་ནང་བཞིན་གྱི་སོ་སོའི་རྒྱུད་ཀྱི་ཐོག་མ་མེད་པ་ནས་ག་རེ་ཞུ་ཅིག་མ་ཡོད་བསྡད་པའི་སྐད་ཅིག་མ་རིག་པའི་མུན་པ་མཐུག་པོ་དེ་ཨ་ནི་ཅིག་སངས་སོང་བསམ་པ་རབ་ཅིག་དང་། ད་ག་ནང་བཞིན་གྱི་ད་ཅིག་སོ་སོའི་གི་ཐོག་མ་མེད་པ་ནས་བསགས་པའི་གི་ཅིག་མཚམས་མེད་པའི་ལས་དང་། ད་ག་ནང་བཞིན་གྱི་ལུས་ཀྱི་མི་དགེ་བ། ངག་གི་མི་དགེ་བ། ཡིད་ཀྱི་མི་དགེ་བ། ད་ག་ནང་བཞིན་གྱི་ད་གང་ལྟར། ཅིག་མི་དགེ་བ་བཅུ་དང་། ཆ་མཐུན་གྱི་པའི་སྡིག་པ་ཐམས་ཅད་སྦྱངས་སོང་བསམ་པ་རབ་ཅིག་དང་། ད་ག་ནང་བཞིན་གྱི་ད་ཅིག་སྡོམ་པ་དམ་ཚིག་ལ་སོགས་པ་དང་འགལ་བའི་གི་ཉེས་པ་ག་འདྲ་བྱས་པ་ཡིན་ན་དེ་དག་ཐམས་ཅད་དག་སོང་སྙམ་པ་རབ་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་པའི་བྱིན་རླབས་ཐམས་ཅད་སོ་སོའི་རྒྱུད་ལ་ཐོབ་བྱུང་བསམ་པ་རབ་ཅིག་ད་དེ་འདྲའི་གི་པའི་མོས་པ་བྱས། དེ་འདྲ་ཡིན་དུས་ཙང་ནས་ད་སྐད་ཅིག་དེ་ཉིད་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་པའི་སྐུ་གསུང་ཐུགས་ཀྱི་པའི་བྱིན་རླབས་ཐམས་ཅད་ཐོབ་ནས། དེ་སྐུ་གསུང་ཐུགས་དང་དབྱེར་མ་མཆིས་པའི་བྱིན་རླབས་ཐོབ་པ་ལ་བརྟེན་ནས་ཨ་ནི་ག་རེ་ཞུ་བ་ད་ཅིག་སོ་སོ་རང་ཉིད་ཨ་ནི་འཕགས་པའི་སྐུ། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པར་གྱུར་སོང་བསམ་པ་རབ་ཅིག་དང་། ད་ག་ནང་བཞིན་གྱི། ད་ག་ནང་བཞིན་གྱི་ཨ་ནི་ད་ཅིག་རིགས་དྲུག་གི་སེམས་ཅན་ཅིག་སོ་སོ་དེ་དང་མོས་པ་བྱས་བཞག་པ། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཡང་འོད་ཟེར་དེ་ཕོག་པ་དེ་ལ་བརྟེན་ནས་ཨ་ནི་ད་ཅིག་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱང་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པར་གྱུར་སོང་བསམ་པ་ཅིག་དང་། ད་རིགས་དྲུག་གི་གནས་རིས། སེམས་ཅན་བསྡད་སའི་གི་གནས། ད་ཅིག་ཕྱི་སྣོད་ཀྱི་འཇིག་རྟེན་དེ་དག་ཐམས་ཅད་ཀྱང་ཨ་ནི་ཅིག་འོད་དཔག་མེད་པའི་ཞིང་ཁམས་ཟེར་ན་ཡང་འདྲ་འདུག་ད་བདེ་བ་ཅན་གྱི་ཞིང་ཁམས། དག་པའི་ཞིང་ཁམས། དེ་འདྲའི་ཅིག་ལ་གྱུར་སོང་སྙམ་པར་བྱས། དེ་འདྲའི་ལ་གྱུར་སོང་སྙམ་པའི་མོས་པ་བྱས་ནས། ད་མདོར་ན། ལུས། ད་ཅིག་སེམས་ཅན་ག་རེ་ཞུ་བ་ད་ལུས། ཅིག་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ལུས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་པར་གྱུར། ཨ་ནི་ཅིག་སྐྱེ་འགྲོའི་གི་འབྱུང་བ་ག་རེ་ད་ཅིག་སྐྱེ་འགྲོའི་གི་ཅིག་སེམས་ཀྱིས་ཟིན་པའི་གི་ངག་དང་སེམས་ཀྱིས་མ་ཟིན་པའི་ངག་དཔེར་ན་ཅིག་ག་རེ་འབྱུང་བའི་སྒྲ་ལ་སོགས་པ་དེ་དག་ཐམས་ཅད་ཀྱང་འཕགས་པ་སྤྱན་རས་གཟིགས་ཀྱི་གསུང་གི་ངོ་བོར་གྱུར་སོང་སྙམ་པའི་མོས་པ་བྱ། ད་ནང་བཞིན་ང་རང་ཚོ་གི་ཅིག་དྲན་རྟོག་རྣམ་པར་རྟོག་པའི་གི་རྣམ་པར་རྟོག་པ་དེ་དག་ཐམས་ཅད་ཀྱང་དྲན་རྟོག་གི་འཁྲུལ་པ་ཐམས་ཅད་དག་ནས་འཕགས་པ་སྤྱན་རས་གཟིགས་ཀྱི་རིག་སྟོང་དབྱེར་མེད་ཟེར་མར་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་ངོ་བོར་གྱུར་སོང་སྙམ་པའི་མོས་པ་བྱ། ད་གང་ལྟར་དེ་འདྲས་ཀྱི་ཐོག་ནས་གང་ལྟར་ག་རེ་ཞུ་བ་ཅིག་སྣང་གྲགས་རྟོག་གསུམ་ཐམས་ཅད་ཅིག་ལྷ་ཡི་ལྷ་སྣང་བདེ་བ་ཆེན་པོ་ཞེས་པ་ལྷ་ཡི་རྣམ་པར་ལྷ་ཡི་གི་ཅིག་ག་རེ་ཞུ་བ་ཅིག་སྐུ་གསུང་ཐུགས་གསུམ་དེ་འདྲས་ཀྱི་པའི་ངོ་བོར་གྱུར་སོང་། དེ་འདྲས་ཀྱི་རང་བཞིན་དུ་གྱུར་སོང་སྙམ་པའི་མོས་པ་བྱ། ད་དེ་འདྲས་ཅིག་རེད་ཤག་དེ་རིང་པའི་ཡིན་པའི་ས་ད་སྐབས་འདི་ལ་ཡང་དེ་འདྲས་ཀྱི་ག་རེ་ཞུ་བའི་མོས་པ་བྱ་སྟེ། དེ་ལ་ད་དགོས་པ་རྒྱུ་མཚན་མང་པོ་ཡོད་རེད། ད་ཞིབ་ཆ་བྱས་ནས་ཞུ་མི་དགོས་པ་བྱས། ད་གཙོ་བོ་དེ་ག་རེ་ཞུ་བ་ད། ཅིག་རང་ཉིད་འཕགས་པ་སྤྱན་རས་གཟིགས་ངས་སྔོན་མ་དེ་དྲན་གྱི་ཡོད། ག་རེ་ཞུ་བ་ད། རང་ཉིད་འཕགས་པ་སྤྱན་རས་གཟིགས་ཀྱི་ངོ་བོར་གྱུར་སོང་སྙམ་པའི་མོས་པ་བྱེད་ཡ་དེ། ཅིག་དམིགས་བསལ་གྱི་གང་ལྟར་ཁོ་རང་ག་རེ་ཞུ་ཅིག་དགོས་པ་རུ་འདུག་བསམ་དྲན་འདུག་ རེ་ཟེར་ད་སོ་སོ་འཕགས་པ་སྤྱན་རས་གཟིགས་ཡིན་བསམ་དྲན་དུས་ཙང་ན་ད་འཕགས་པ་སྤྱན་རས་གཟིགས་ཡིན་དུས་ད་ཁོ་ཅིག་ཁོང་ཁྲོ་ཟ་ཡ་དེ་ཚོ་སྟབས་བདེ་པོ་མི་འདུག་བ། ཨ་ནི་ཕྲག་དོག་བྱེད་ཡ་སྟབས་བདེ་པོ་མི་འདུག་བ། དཔེར་ན་འཕགས་པ་སྤྱན་རས་གཟིགས་ཡིན་དྲན་གྱིན་དྲན་གྱིན་ལ་ཡང་ཅིག་ཁོང་ཁྲོ་རེ་ཟ་ཅིག་ཕྲག་དོག་རེ་ཟ་དེ་ནི་སྟབས་བདེ་པོ་ཞིག་མི་འདུག་བ། ད་དེ་རིང་ཡིན་དུས་ཙང་དེ་འདྲས་ཀྱི་ཁོ་རང་ག་རེ་ཟེར་ཐ་མལ་པའི་སྣང་བ། ང་རང་ཚོ་ནམ་རྒྱུན་གྱི་ཅིག་ཐ་མལ་པའི་སྣང་བ་ཟེར་ན་འདྲ་དེ་སོ་སོ་ཅིག་རང་བཞིན་ཐ་མལ་པ་ཡིན་བསམ་བསམ་རེད་བ། དེ་འདྲས་ཀྱི་པའི་འཛིན་པ་དེ་ཕར་བཀག་ཐམས་ཅད་ལོ་ཅིག་བདེན་མེད་སྒྱུ་མ་ལྟ་བུ་ཅིག་ལ་བསམ་བློ་བཏང་རེད་བ། ད་སྟོང་པ་ཉིད་ཀྱི་གོ་བ་ཏོག་ཙམ་དགོས་རེད་བ། ད་སྟོང་པ་ཉིད་ཀྱི་གོ་བ་ཏོག་ཙམ་ཡོད་པ་ཡིན་ན་ཁོ་རང་ཕན་ཐོགས་ཡོད་རེད། བདེན་མེད་སྒྱུ་མ་ལྟ་བུ་དེ་འདྲ་ཅིག་ཡིན་པའི་བསམ་བློ་བཏང་ཡོང་དུས་ཙང་ནས། ད་ཁོ་དེ་ལས་གཞན་པ་དང་འཛིན་པ་ཤུགས་ཆེན་པོ་ཅིག་ཡོང་གི་མ་རེད། འདི་འདྲ་ཡིན་དུས་ཙང་འདིའི་ངང་ནས་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པ་དེ་འདྲ་ཅིག་གསལ་བཏབ་ཡོང་དུས་ཙང་ནས་རང་བཞིན་གྱིས་ག་རེ་བྱོས་སོ་སོ་ལ་ཡིན་པ་ནས་ཅིག་སེམས་ཤུགས་འཕར་ཡག་རེད་པ་ཅིག་དང་ནུས་པ་སྐྱེ་ཡག་རེད་པ་ཅིག་ཏན་ཏན་ཡོང་བསྡད་ཡོད་ས་རེད། ད་གང་ལྟར་ཡང་དེ་འདྲའི་བསམ་བློ་བཏང་ནས། དེ་ནས་ཚིག་འདི་ག་རེ་འདོན་དགོས་རེད་ཟེར་ན། དེ་ལྟར་རྩེ་གཅིག་གསོལ་བཏབ་པས། འཕགས་པའི་སྐུ་ལས་འོད་ཟེར་འཕྲོས། མ་དག་ལས་རྣམས་འཁྲུལ་ཞིང་སྦྱངས། ཕྱི་སྣོད་བདེ་བ་ཅན་གྱི་ཞིང་། ནང་བཅུད་སྐྱེ་འགྲོའི་ལུས་ངག་སེམས། སྤྱན་རས་གཟིགས་དབང་སྐུ་གསུང་ཐུགས། སྣང་གྲགས་རིག་སྟོང་དབྱེར་མེད་གྱུར་ཟེར་བ་དེ། ད་ད་གིན་གོང་དུ་བཤད་པའི་གི་དོན་དག་དེ་འདི་བསམ་བློ་བཏང་བྱས་དེ་འདོན་དགོས་ཡོད་པ་ཡིན་པ་རེད། ད་དེ་ནས་དེའི་རྗེས་ལ་ཡང་ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་དེ་གི་ཡི་གེ་དྲུག་མ་དེ། ད་ཐུན་གྱི་དངོས་གཞི་ཟེར་ནའང་འདྲ་འདུག་ད་དེ་ཡི་གེ་དྲུག་མ་བཟླ་ཡག་དེ་ཡིན་པ་རེད། ཡི་གེ་དྲུག་མ་འདོན་ཡག་དེ་ཡིན་པ་རེད། ད་ཡི་གེ་དྲུག་མ་དེ་ལ་ཡང་ཁོ་རང་འགྲེལ་བཤད་རྒྱག་སྟངས་མང་པོ་ཞེ་དྲག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཕལ་ཆེར་སང་ཉིན་ཞུས་ན་འགྲིག་གི་འདུག་ད་མདོར་ན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་དེ་ད་ཐུན་གྱི་དངོས་གཞི་བྱས་བྱས་དེ་ནས་འདོན་དགོས་ཡག་ཅིག་ད་ག་ད་དེ་འདྲ་ཅིག་ཡིན་པ་རེད། ད་ད་ལྟ་གོང་དུ་ད་ང་ཚོ་གོང་ལ་ཡང་བསམ་བློ་བཏང་པ་ཡིན་ན། ད་དང་པོ་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་དེ་ཞུས་ཟིན་པ་བྱས། ད་དེའི་རྗེས་ལ་ཡང་དངོས་གཞི་ལྷ་བསྒོམ་པ་དེ་ཞུས་ཟིན་པ་བྱས། དེའི་རྗེས་ལ་ཡང་དེ་ནས་སྔགས་བཟླ་བ་དེ་གསུངས་ཡོད་པ་རེད། ད་སྔགས་བཟླ་བ་དེ་ཞུས་ཟིན་པ་འདུག་ཟིན་པ་རེད། དེ་ནས་ཡིན་དུས་ཙང་ནས་ད་ཁོ་རང་